ད་དེ་རིང་གནད་དོན་ཁ་ཤས་ཅིག་གི་ཐོག་ནས་སོ་སོ་གི་བསམ་ཚུལ་ཅིག་ཞུ་ཡ་གི་འདོད་པ་དེ་བྱུང་སོང་། ད་དེ་རིང་སང་ཉིན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་མི་མང་པོ་ཅིག་གིས་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་གྱི་ཡོད་རེད། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ག་པར་ཕྱིན་པ་ཡིན་ན་ངོ་རྒོལ་རྒྱག་སྐད་འབོད་རྒྱག་རྣམ་འགྱུར་བཏང་། དར་ཆ་འཕྱར། འདྲ་མི་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ནང་བཞིན་དུ་གི་ད་ཆོས་སྲིད་ཟུང་འབྲེལ་ཟེར་དེ་ཚོ་ཏག་ཏག་བསྡད་ཀྱི་མེད་པ་དང་། ཨ་ནི་ཅིག་ཆོས་དང་སྲིད་གཉིས་ལོགས་ཀ་བྱེད་དགོས་ཀྱི་ཡོད་པ་ད་དེ་འདྲ་གི་དགོངས་ཚུལ་གསུང་མཁན་ཡང་མང་པོ་ཡོད་རེད། ཨ་ནི་གནས་སྟངས་དེ་ཚོ་གི་ཐོག་ནས་སྤྱིར་བཏང་བྱས་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཟེར་དེ་ཡོང་ཡས་མེད་ཆོག་ཅིག་རེད། དེ་ང་ཚོ་ཚང་མ་གིས་ཤེས་དགོས་ཀྱི་རེད། དེ་རིང་སང་ཉིན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་དེ་གི་ཆོས་དེ་ཅིག་འཚེ་བ་མེད་པ། མཁའ་མཉམ་སེམས་ཅན་ཐམས་ཅད་གཅིག་པ་ལྟ། མཐུན་མཁན་གྱི་ཆོས་ལུགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནང་བཞིན་དུ་གི་ང་ཚོ་གི་ཅིག་ཤེས་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་ཁེ་དང་རྒྱལ་ཁ་གཞན་ལ་བརྟེན། གྱོང་དང་ཕམ་ཁ་རང་འཁུར་ཐུབ་མཁན་གྱི་ད་ཆོས་ལུགས་ཀྱི་ཉམས་ལེན་བྱེད་པ་ཡིན་ན་དེ་འདྲ་ཞིག་གི་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཟེར་དེ་ད་དེ་འདྲ་ཅིག་ཡོང་ངེས་ཡོད་རེད་བས། ཁེ་དང་རྒྱལ་ཁ་རང་ལ་ལེན། གྱོང་དང་ཕམ་ཁ་གཞན་ལ་སྟེར་དགོས་ཀྱི་རེད་བ། ཆབ་སྲིད་ཀྱི་ཐོག་ནས་སོང་བ་ཡིན་ན། ཨ་ནི་དེ་འདྲ་བྱེད་ཀྱི་ཡིན་དུས་ཀྱི་ཆོས་སྲིད་ཟུང་འབྲེལ་ཟེར་དེ་དངོས་གནས་བྱས་པ་ཡིན་ན་ཡོང་ཡས་མེད་ཆོག་ཅིག་རེད། ཡིན་ན་ད་ང་ཚོ་བོད་པ་དེ་ཅིག་ཆོས་སྲིད་ཟུང་འབྲེལ་ཡིན་ཟེར་ནས་ད་ལྟ་གི་བར་དུ་འགྲོ་བསྡད་ཀྱི་གནད་དོན་ཅིག་རེད། ད་དེ་རིང་སང་ཉིན་ཆོས་བརྒྱུད་སྤྱི་འཐུས་མི་དགོས། ཆོས་སྲིད་ཟུང་འབྲེལ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཆོས་དང་ཆབ་སྲིད་གཉིས་དེ་ལོགས་ཀ་དགོས་ཀྱི་འདུག་ཟེར་མཁན་གྱི་མི་དེ་ཚོ་གིས་དང་པོ་ཆོས་སྲིད་ཟུང་འབྲེལ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། མི་དེ་ཚོ་གི་སེམས་ཀྱི་ནང་ལ་ཆོས་ལུགས་ཟེར་དེ་ག་འདྲ་ཅིག་ཡིན་མིན། ཆབ་སྲིད་ཟེར་དེ་ག་འདྲ་ཅིག་ཡིན་མིན་གྱི་གནས་ཚུལ་ག་ཚོད་ཅིག་ཡོད་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཡག་གི་གནད་དོན་ཅིག་རེད་དྲན་གྱི་ཡོད་རེད། ད་ཆོས་སྲིད་ཟུང་འབྲེལ་དགོས་ཀྱི་མེད། ཆོས་དང་ཆབ་སྲིད་ལོགས་ཀ་ཅིག་དགོས་ཀྱི་ཡོད། ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མེད་ཟེར་མཁན་དེ་ཚོ་གིས། ད་ཆོས་ལུགས་པ་དེ་ཚོ་གིས་ཆབ་སྲིད་ཀྱི་ལས་ཀ་བྱེད་ཆོག་གི་མེད་ཟེར་གྱི་ཡོད་རེད་བས། ཡང་མིན་ན་གྲྭ་པ་བླ་མ་གིས་ཆབ་སྲིད་ཀྱི་ལས་ཀ་བྱེད་ཆོག་གི་མེད་ཟེར་གྱི་ཡོད་རེད། གྲྭ་པ་བླ་མ་གིས་ཆབ་སྲིད་ཀྱི་ལས་ཀ་བྱེད་ཆོག་གི་མེད་ཟེར་གྱི་ཡོད་པ་ཡིན་ན། ད་གནད་དོན་ག་འདྲ་ཅིག་ཆགས་སོང་། དེ་ཚོ་ཡང་རྒྱ་ཆེ་མང་ཚོགས་ཀྱི་དགོངས་པ་བཞེས་དགོས་ཡ་དེ་ཚོ་གལ་ཆེན་པོ་རེད་དྲན་གྱི་ཡོད་རེད། དེ་ནས་ཕྱོགས་གཞན་པ་བྱས་ནས་དེ་རིང་སང་ཉིན་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ད་ངོ་རྒོལ་བྱས་སྐད་འབོད་བྱས་དར་ཆ་འཕྱར་འགྲོ་བསྡད་མཁན་དེ་ཚོ་གིས་ང་རང་གི་ལྟ་སྟངས་བྱས་པ་ཡིན་ན། མི་དེ་ཚོ་གི་སེམས་ཀྱི་ནང་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་མཁན་མ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་ཡོད་རེད་ཁོ་ཚོ་ལ། ཁོ་ཚོ་ལ་ག་རེ་དགོས་ཀྱི་ཡོད་མ་ཟེར་ན་དེ་རིང་སང་ཉིན་བཞུགས་སྒར་རྡ་རམ་ས་གི་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལོགས་ལ་ཡོད་བསྡད་རྒྱུ་གི་ཆོས་བརྒྱུད་སྤྱི་འཐུས་ཅིག་ཡོད་རེད་བ། སྨོན་ལམ་མཐར་ཕྱིན། བསྟན་པ་ཡར་འཕེལ། ཀ་ར་དངོས་གྲུབ། གོ་བོ་ཕན་བདེ། ཨ་ཀྲུག་ཚེ་བརྟན། ད་ཁོ་ཚོ་དགོས་ཀྱི་ཡོད་མ་རེད་མ་གཏོགས་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་མཁན་རྩ་བ་ཉིད་ནས་མ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་ཡོད་རེད། དེ་རིང་སང་ཉིན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་གྲོས་ཚོགས་ཀྱི་ར་བ་གི་ནང་ལ། ང་གྲྭ་ཆས་འདི་གོན་བྱས་ནས་གྲོས་ཚོགས་ར་བ་འདིའི་ནང་ལ་སླེབས་ཚར་བའི་གི་གཞུག་གུ་ལ། འདི་གི་ནང་ལ་གྲྭ་ཆས་གོན་ནས་ཡོང་ས་རེད་མི་འདུག་ཟེར་ནས། ཧ་གོ་སོང་ཟེར་ནས་སྐད་གསང་མཐོན་པོ་བྱས་ནས་གསུངས་བསྡད་མཁན་གྱི་གང་ཟག་དེ་ཚོ་གིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་གི་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཟེར་གི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དགོས་མ་ཚད་པའི་ཆོས་བརྒྱུད་སྤྱི་འཐུས་མང་རུ་གཏོང་དགོས། ཇོ་ནང་ལ་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོབ་ཐང་སྤྲད་དགོས་ཟེར་མཁན་གྱི་མི་དེ་ཚོ་རེད་ད། དེ་ནང་བཞིན་དུ་དེ་རིང་སང་ཉིན་ད་རྒྱ་གར་གྱི་ལྷོ་ཕྱོགས་ཀྱི་ས་ཆ་སྐད་ལ་གཙོས་པའི་གི་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ཅིག་གི་ནང་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ནས་སྐད་འབོད་བྱས། ངོ་རྒོལ་བྱས། རྣམ་འགྱུར་དང་དར་ཆ་ཚ། སྤྱི་ཚོགས་དྲ་ལམ་སྐད་ལ་འདྲ་མི་འདྲ་བཤད་བསྡད་མཁན་དེ་ཚོ་ལ། ད་ཇོ་ནང་ལ་སྤྱི་འཐུས་དགོས་དང་མི་དགོས་ཟེར་སྐད་ཆ་དྲིས་པ་ཡིན་ན། ཇོ་ནང་ལ་སྤྱི་འཐུས་དགོས་ཟེར་མཁན་ཡིན་གྱི་རེད་དྲན་གྱི་འདུག་འོ་དེ་འདྲ་ཅིག་ཡིན་དུས་ད་དེ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཁན་དེ་ཚོ་གི་ཁ་དང་ཁོག་པ་མཐུན་གྱི་འདུག་བས། ཁོ་ཚོ་ལ་གནས་ཚུལ་ག་ཚོད་ཅིག་འདུག་དེ་ཡང་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། ད་དངོས་གནས་དྲང་གནས་སྐད་ཅིག་ཆོས་སྲིད་ཟུང་འབྲེལ་མི་དགོས། ཆོས་དང་ཆབ་སྲིད་གཉིས་དེ་ལོགས་ཀ་ཕྱེ་དགོས་ཀྱི་ཡོད་ལབ་པ་ཡིན་ན། མི་དེ་ཚོ་གི་ལྷ་ནང་བཞིན་དུ་བརྩི་བསྡད་མཁན་གྱི་གང་ཟག་དེ། དགྲ་བོ་རྒྱ་ནག་ལ་ཡིན་ན། ཕ་སྲིད་ཀྱི་ལག་དམར་དགྲ་བོ་རྒྱ་ནག་ལ་ཡིན་ན། བྱམས་སྙིང་རྗེ་གི་ཐོག་ནས་ལྟ་ཐུབ་དགོས་ཀྱི་རེད་ཟེར་གྱི་ཡོད་རེད་ད། དེ་ནང་བཞིན་དུ་གི་དེ་རིང་སང་ཉིན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་གསུམ་བཅུའི་དུས་དྲན་མཚོན་པའི་གི་ཨ་ནི་ཁྲོམ་གཞུང་ལ་མར་ཐོན་བྱས་ནས་ངོ་རྒོལ་དང་སྐད་འབོད་རྣམ་འགྱུར་དགྲ་བོ་རྒྱ་ནག་ལ་རྒྱག་པའི་གི་གནས་སྐབས་སུ། དེ་རིང་སང་ཉིན་ཆོས་བརྒྱུད་སྤྱི་འཐུས་མི་དགོས། ཆོས་དང་ཆབ་སྲིད་ཀྱི་ལོགས་ཀ་ཕྱེ་དགོས་ཟེར་མཁན་གྱི་གང་ཟག་དེ་ཚོ། སྤྱིར་བཏང་དགྲ་བོ་རྒྱ་ནག་ལ་ངོ་རྒོལ་རྒྱག་པའི་གི་གནས་སྐབས་སུ་མི་དེ་ཚོ་མདུན་ལ་ག་ཚོད་མཐོང་གི་ཡོད་མེད་མི་ཤེས། གལ་ཏེ་མཐོང་གི་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་གི་འབོད་སྒྲ་ཅིག་ཡོད་རེད་བ། དེ་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཀྱི་རེད་ད། བྱང་ཆུབ་སེམས་མཆོག་སྐྱོར་ནས་འགྲོ་བསྡད་ཀྱི་ཡོད་རེད་ད། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་བར་དུ་སྐྱེ། ག་རེ་ཟེར། སྐྱེས་ནས་ཉམས་པ་མེད་པ་ལབ་ཡས་ཀྱི་ཡོད། དེ་སྐྱོར་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་མི་གཅིག་གིས་ཆོས་སྲིད་ཟུང་འབྲེལ་དགོས་ཀྱི་མེད། ཆོས་དང་ཆབ་སྲིད་ཀྱི་ལོགས་ཀ་ཕྱེ་དགོས་ཀྱི་ཡོད་ལབ་པ་ཡིན་ན། ད་ང་ཚོ་བོད་པ་གི་ཅིག་ནམ་རྒྱུན་ལས་རྒྱུ་འབྲས་ཡ་རབས་བཟང་སྤྱོད་ཟེར་གྱི་རེད་བ། དེ་ཚོ་ཏག་ཏག་ཅིག་བསྡད་ཀྱི་འདུག་བས། ཨ་ནི་དེ་ནང་བཞིན་དུ་གི་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་གི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ལས་དོན་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་བྱས་པ་ཡིན་ན། ཨ་ནི་ཕ་ཡུལ་ལ་ཅིག་ལྷ་ལ་ལུང་བསྟན་ཞུ། ལྷ་ལ་སྐྱབས་སུ་འགྲོ། དེ་འདྲ་ཅིག་བྱས་བསྡད་ཀྱི་ཡོད་བ་ད་ལྟ་བར་དུ། དེ་ཚོ་ལ་འགྲིག་གི་མི་འདུག་ཟེར་མཁན་གྱི་སྤྱི་འཐུས་དེ་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་ཚོ་ལ་ངོ་རྒོལ་བྱས་བསྡད་ཀྱི་ཡོད་རེད། ད་ཆོས་དང་ཆབ་སྲིད་གཉིས་ལོགས་ཀ་ཕྱེ་དགོས་ཀྱི་ཡོད། ཆོས་སྲིད་ཟུང་འབྲེལ་མི་དགོས་ཟེར་མཁན་དེ་ཚོ། འོ་དེ་འདྲ་ཅིག་ཡིན་དུས་དེ་རིང་སང་ཉིན་ཅིག་ཆོས་སྲིད་ཟུང་འབྲེལ་མི་དགོས། ཆོས་དང་ཆབ་སྲིད་གཉིས་ལོགས་ཀ་ཕྱེ་དགོས་ཀྱི་ཡོད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཁན་གྱི་སྐད་རྒྱག་རྣམ་འགྱུར་སྟོན། ཁྲིད་བརྡ་ཚ་འགྲོ་མཁན་གྱི་མི་དེ་ཚོ་ལ་དམིགས་ཡུལ་དང་འཆར་གཞི་གང་ཡང་མེད་པ་དེ་རྒྱ་ཆེ་མང་ཚོགས་ཀྱིས་གསལ་པོ་གསལ་རྐྱང་ཅིག་མཁྱེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་གསལ་པོ་གསལ་རྐྱང་བྱས་ནས་ཞུ་ཡ་གི་འདོད་པ་དེ་བྱུང་སོང་། དེ་ནས་དོན་གནད་གཞན་པ་དེ་ལ། ད་ང་ཚོ་2026གི་སྲིད་སྤྱི་གཉིས་ཀའི་འོས་བསྡུ་དེ་ཐོག་ལ་ཉེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་གི་སྤྱི་འཐུས་དེ། གྲུབ་ཆ་དེ་ང་ཚོ་ཅིག་ཆོལ་ཁ་དང་ཆོས་བརྒྱུད་དེ་ནང་བཞིན་དུ་ཅིག་བྱང་ཨ་མི་རི་ཀ། ཡོ་རོབ། ཨ་ནི་ཨོ་སི་ཀྲི་ལི་ཡ། དེ་ཚོ་ནས་ཡོང་དགོས་ཀྱི་ཡོད་དུས་ད་མི་རེ་ངོ་རེ་གི་འགྱུར་བ་ག་ཚོད་ཅིག་གཏོང་ཐུབ་ཀྱི་ཡོད་མེད་མི་ཤེས། མང་ཆེ་བ་དེ་ད་ལྟ་ཡོད་བསྡད་རྒྱུ་དེ་ཚོ་རང་འཇགས་ཅིག་བསྡད་ཀྱི་རེད་དྲན་གྱི་འདུག་ད་ཁ་ཤས་ཁ་ཤས་ཀྱིས་འགྱུར་བ་ཕྱིན་གྱི་ཡོད་ཀྱི་རེད་མ་གཏོགས་པའི། ང་ཚོ་ཆོལ་ཁ་དང་ཆོས་བརྒྱུད་དེ་ནང་བཞིན་དུ་གི་ད་ཅིག་ཆོས་ག་རེ་ཟེར་ན་སྤྱི་འཐུས་ཀྱི་གྲུབ་ཆ་དེ་ཚོ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། བཙན་བྱོལ་བོད་མི་གི་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལ། སྤྱི་འཐུས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་གྱི་འོག་ནས་འགྱུར་བ་གཏོང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་པའི་གི་དེའི་ཕྱི་ལོགས་ལ་ཡོད་ཆོག་གི་དར་ནག་མི་ནག་ཁ་ཤས་ཅིག་གིས་ངོ་རྒོལ་བྱས། སྐད་འབོད་བྱས། རྣམ་འགྱུར་བཏང་། དར་ཆ་ནག་པོ་འཕྱར་བྱས་ནས། ཨ་ནི་ཆོལ་ཁ་དང་ཆོས་བརྒྱུད། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་གཏོང་ཐུབ་ཡ་གི་གནས་སྟངས་ཅིག་དང་ལམ་ཁ་ཅིག་གང་ཡང་ཡོད་མ་རེད། ཨོ་དེ་འདྲ་ཅིག་ཡིན་དུས་ད་ས་ཆ་ཉི་ག་ཟེར་ན་2026གི་སྲིད་གཉིས་དུས་འོས་བསྡུ་ཆེན་པོ་གི་སྐབས་སུ། རྩ་བའི་གི་ང་ཚོ་ཅིག་ཡ་ཡི་གྲོས་ཚོགས་ར་བ་གི་ནང་ལ་ཅིག་མི་དྲང་པོ་ཅིག་དང་མི་བདེན་པ་བདེན་ཐུབ་ཅིག་དངོས་གནས་ཀྱི་རྒྱ་ཆེའི་མང་ཚོགས་ཀྱི་མངོན་འདོད་རེ་བ་ལ་འགན་འཁུར་ཐུབ་མཁན། ཨ་ནི་ལྷག་པར་དུ་ཅིག་དུས་རབས་21པའི་གི་མི་གི་མཉམ་དུ་གོམ་པ་མཉམ་སྤོས་བྱས་ནས་འགྲོ་ཐུབ་མཁན་ཅིག་ཡ་ཡི་ལ་སླེབས་ཐུབ་དགོས་ཡས་དེ་ཚང་མས་ཀྱི་ཤུགས་རྒྱག་དགོས་ཡས་དེ་གལ་ཆེན་པོ་རེད། ལྷག་པར་དུ་ད་སྲིད་སྐྱོང་གི་འོས་མི་དེ་ཚད་ལྡན་ཅིག་སླེབས་དགོས་ཡས་ཅིག་དང་། དེ་ལ་དངོས་གནས་ཀྱི་དྲང་བདེན་ལ་དགའ་མཁན། བོད་རྒྱལ་ཁབ་དང་མི་རིགས་ལ་དགའ་མཁན་གྱི་མི་མང་ཚང་མ་གིས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡང་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་དྲན་གྱི་ཡོད། ད་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་གི་སྐབས་སུ་ཁྲ་ཡིན་ཁྲོ་ཡིན་དང་ཟང་ཡིན་ཟིང་ཡིན་གྱི་གནད་དོན་མང་པོ་ཅིག་ཆགས་ཡས་ཡིན་པ་དེ་ཁོ་100%ཐམ་པ་ཅིག་རེད། དེ་ངས་ག་རེའི་ཐོག་ནས་ཞུ་གི་ཡོད་ལབ་པ་ཡིན་ན། སྔོན་མ་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་མཇུག་གྲུབ་ཚར་བའི་གི་མཇུག་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་ ཆོལ་ཁ་དཀྲུག་ཆོས་བརྒྱུད་དཀྲུག་ལུང་ཚན་དཀྲུག་ཨ་ནི་བླ་ཆེན་དང་མི་ཆེན་ཁག་ལ་མཚན་སྨད་ཞུ་སྐུར་འདེབས་ཞུ། དེ་འདྲ་བྱས་ནས་འགྲོ་བསྡད་མཁན་གྱི་མི་ཉུང་ཤས་ཅིག་ཡོད་རེད། ད་དེ་གི་ནང་ནས་ཅིག་མི་སྣ་གལ་ཆེ་ཤོས་འདྲ་བོ་ཅིག་གཉིས་དེ། བར་ལམ་ཅིག་ནས་སྤྱི་ཚོགས་ཀྱི་ནང་ལ་ཞེ་དྲག་ཅིག་མཐོང་ཡ་མེད་པ་འདྲ་བོ་ཅིག་ཆགས་བྱས་ནས། ཡག་པོ་བྱུང་བསམ་པའི་གི་ཚོར་སྣང་དེ་བྱུང་ངོ་མ། ཡིན་ན་ཡང་། ད་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། ནམ་གུང་ལངས་ནས་སྤྲིན་གུང་ལངས་ཉི་མ་མ་དྲོས་ཚ་ལེ་རེད་ཟེར་བ་ནང་བཞིན་དུ། སྲིད་སྤྱི་གཉིས་ག་རེ་ཟེར་ན་སྲིད་སྤྱི་གཉིས་ཀྱི་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་གི་སླེབས་ལ་ཉེ་བའི་གི་དུས་མཚམས་འདི་འདྲ་ཅིག་གི་ནང་ལ། ད་མི་དེ་ཚོ་རང་ལོ་རྒྱག་ཡོང་གི་ཡོད་རེད་སྤྱི་ཚོགས་ཀྱི་ནང་ལ། ད་དེ་གི་ནང་ལ་ངས་དཔེ་མཚོན་ཙམ་ཞིག་ཞུ་བ་ཡིན་ན། ཐུབ་བསྟན་ཐོགས་མེད་ཟེར་ཡ་འདྲ་བོ་དང་མ་ལགས་རང་བཙན་ཟེར་ཡ་དེ་ཚོ། ད་རང་ལོ་བརྒྱབ་སོང་བ། འོ་དེ་འདྲ་ཅིག་ཡིན་དུས་དེ་ཚོ་རང་ལོ་བརྒྱབ་ཚར་བའི་གི་གཞུག་ལ། 2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ། ཅིག་ལྷིང་འཇགས་པོ་ཅིག་དང་ཁ་དགེ་པོ་ཅིག་དང་བཀྲ་ཤིས་པོ་ཅིག་དང་། ཁྲ་ཡིན་ཁྲོ་ཡིན་མེད་པ་དང་ཟང་ཡིན་ཟིང་ཡིན་མེད་པ་ཅིག་གི་ནི། འགྲོ་ཐུབ་པའི་གི་གནས་སྟངས་རྩ་བ་ཉིད་ནས་མེད་པ་དེ། ང་ཚོ་གི་སེམས་ཀྱི་ནང་ལ་གསལ་བོ་གསལ་རྐྱང་ཅིག་ཧ་གོ་དགོས་ཡ་ཅིག་དང་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ཡིན་ན་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཅིག་ཁྲ་ཡིན་ཁྲོ་ཡིན་དང་ཟང་ཡིན་ཟིང་ཡིན་གྱི་གནད་དོན་ག་འདྲ་ཅིག་ཆགས་པ་ཡིན་ན། དངོས་གནས་ཀྱི་རྒྱལ་ཁབ་ལ་བློ་དཀར་མཁན་མི་རིགས་ལ་བློ་དཀར་མཁན། གཞིས་ལུས་བོད་མི་ས་ཡ་དྲུག་ལ་འགན་འཁུར་མཁན་གྱི་མི་དེ་འདྲ་ཅིག་ཡོད་པ་ཡིན་ན། ང་ཚོ་ཅིག་རྒྱལ་ཁབ་དང་མི་རིགས་འཐབ་རྩོད་ཀྱི་ཐོག་ལ་ཤུགས་རྒྱོབ་ཐུབ་མཁན་གྱི་མི་དེ་འདྲ་ཅིག་ཡ། སྲིད་སྐྱོང་གི་ཞབས་སྟེགས་ཀྱི་ཐོག་ལ་བཅར་ཐུབ་དགོས་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་ཤག་ད་དེ་ཆོལ་ཁ་ག་ནས་ཡོང་མིན་དང་ཆོས་ལུགས་ག་ནས་ཡོང་མིན་དེ་གནད་དོན་གལ་མ་རེད། གལ་ཆེན་པོ་གལ་མ་རེད། གང་ལྟར་ན་སོ་སོའི་རྒྱལ་ཁབ་དེ་མི་ཡི་ལག་པ་ནང་ལ་ཤོར་བསྡད་ཀྱི་ཡོད་བ། དེ་ཤོར་བསྡད་ཀྱི་ཡོད་བ་ཧ་གོ་མཁན། དེ་གི་ཐོག་ལ་འགན་འཁུར་ཕོད་མཁན་འགན་འཁུར་ཐུབ་མཁན། ཚོར་བ་ཡོང་མཁན། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་གཞོན་སྐྱེས་དེ་ཚོ་ལ་སྣེ་ཁྲིད་ཐུབ་མཁན་ལམ་སྟོན་བྱེད་ཐུབ་མཁན་གྱི་མི་གཅིག 2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་གི་སྐབས་སུ་སྲིད་སྐྱོང་ཞབས་སྟེགས་ཀྱི་ཐོག་ལ་ཡར་བཅར་ཐུབ་ཡས་ལ་ཚང་མ་གིས་ཤུགས་རྒྱག་དགོས་ཀྱི་རེད། འགན་འཁུར་དགོས་ཀྱི་རེད། འབད་བརྩོན་བྱེད་དགོས་ཀྱི་རེད་ཟེར་ན་དེ་ངས་བསྐྱར་དུ་ཞུ་ཡས་ཀྱི་འདོད་པ་དེ་བྱུང་སོང་། དེ་བཀྲ་ཤིས་བདེ་ལེགས།